༸གོང་ས་མཆོག་དང་སྲིད་སྐྱོང་སྤྱི་འཐུས་ཚོགས་གཙོ་བཅས་ཀྱིས་རྒྱ་གར་གྱི་འོས་བསྡུའི་ནང་ནཱ་རེན་དྲ་མོ་དི་མཆོག་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་འདུག། ཨ་རིའི་གཞུང་ཚབ་ཆེན་མོས་ལྷ་ས་སོགས་ལ་གཟིགས་ཞིབ་གནང་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བཅས་ཀྱི་ཐད་གྲོས་མོལ་གནང་རྒྱུའི་སྐོར། བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཐོག་སློབ་གྲྭ་ཁུ་བསྡུ་དང་ཟླ་སྒྲིལ་གནང་ཕྱོགས་སོགས་ཀྱི་སྐོར་གྲོས་བསྡུར་གནང་གི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་3་པའི་ཚེས་22་དང་སྤྱི་ལོ་2019་ལོའི་སྤྱི་ཟླ་5་པའི་ཚེས་25་གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་དེ་བཞིན་སྤྱི་འཐུས་ཚོགས་གཙོ་བཅས་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ་སླར་ཡང་རྒྱལ་ཡོངས་འོས་བསྡུའི་རྒྱལ་ཁ་ཐོབ་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲིའི་གསུང་འཕྲིན་སྩལ་གནང་འདུག། སྤྱི་ཟླ་4་པའི་ཚེས་11་ཉིན་ནས་འགོ་བཙུགས་ཏེ་སྤྱི་ཟླ་5་པའི་ཚེས་19་བར་དུ་རྒྱ་གར་གྱིས་འཛམ་གླིང་ཐོག་མི་འབོར་མང་ཤོས་ཀྱི་དམངས་གཙོའི་འོས་བསྡུ་ཆེན་པོ་དེ་གནང་ཡོད་པ་དང་། འོས་འཕེན་ཐོབ་ཐང་ཡོད་མཁན་མི་གྲངས་ས་ཡ་900་ཙམ་ཡོད་པ་ནས་ཐེངས་འདིའི་རྒྱལ་ཁའི་འོས་བསྡུའི་ནང་ལ་ཡ་འོས་འཕེན་གནང་མཁན་མི་ས་ཡ་600་ཙམ་གྱིས་འོས་ཤོག་བླུགས་ནས་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གི་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་བ་དང་། རྒྱ་གར་ནི་གནའ་བོའི་སྤྱི་ཚོགས་ཀྱི་དཔལ་ཡོན་ཕུན་སུམ་ཚོགས་པ་དར་རྒྱས་ཀྱི་ཡུལ་ཞིག་ཡིན་པ་དང་། བྱམས་པ་དང་སྙིང་རྗེ་གཞི་རྩར་བཞག་པའི་འཚེ་བ་མེད་པའི་ལྟ་སྤྱོད་དེ་ཉམས་ལེན་བྱེད་རྒྱུ་དེ་ནི་གཞན་དང་མི་འདྲ་བའི་ཁྱད་ཆོས་དམིགས་བསལ་བ་ཞིག་རེད། ངོས་ཀྱིས་འགྲོ་བ་མིའི་རིགས་གཅིག་གྱུར་དང་ཆོས་ལུགས་ཕན་ཚུན་འཆམ་མཐུན་གྱི་འདུ་ཤེས་ཀྱི་གོང་མཐོར་གཏོང་རྒྱུའི་ལས་འགུལ་ཐོག་རྒྱ་གར་གནའ་རབས་ཀྱི་སེམས་ཁམས་རིག་པའི་རྣམ་གཞག་དང་འབྲེལ་བའི་བསམ་བློའི་རྣམ་གཞག་དང་བྱེད་ལས་སོགས་ལེགས་བཤད་དེ་དག་རྒྱ་གར་ནང་བསྐྱར་གསོ་ཡོང་ཐབས་བྱེད་བཞིན་ཡོད་པ་དེ་རྒྱ་གར་བ་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཁྲོད་དགའ་མོས་དང་རྒྱབ་སྐྱོར་ཆེན་པོ་བྱས་པ་མཐོང་སྐབས་རེ་བ་བཟང་པོ་ཞིག་མཐོང་གི་འདུག་ཅེས་འཚམས་འཕྲིན་སྩལ་བའི་ནང་འཁོད་གནང་འདུག། དེ་བཞིན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་འཚམས་འདྲི་གནང་བའི་ནང་། ངའི་རེ་བར་འཕགས་བོད་གཉིས་ཀྱི་འབྲེལ་བ་མུ་མཐུད་དེ་སྲ་བརྟན་ཐོག་བོད་ཀྱི་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་གནང་འདུག། ད་དུང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། སྐུ་ཉིད་ལ་རྒྱལ་ཁ་ཐོབ་པ་དེ་མི་མང་གི་རེ་བ་དང་ཡིད་ཆེས་མཚོན་ཐུབ་པ་ལ། དོན་མཐའ་དག་སྔར་བཞིན་ཚགས་ཚུད་མཇུག་སྐྱོང་ཐུབ་པའི་རེ་བ་ཡོད་ཅེས་འཁོད་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་5་པའི་ཚེས་20་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཝེད་ནམ་རྒྱལ་ཁབ་ཀྱི་གཞོན་སྐྱེས་ཚོང་ལས་གཙོས་པའི་ལས་རིགས་སྣ་མང་གཉེར་མཁན་གྱི་ཁག་ཅིག་ལ་མཇལ་ཁ་བསྩལ་བ་དང་བཀའ་སློབ་ཀྱང་སྩལ་གནང་བའི་སྐབས། ནང་པའི་ལྟ་གྲུབ་ལ་དོ་སྣང་དང་སློབ་གཉེར་བྱས་ནས་ཞི་བདེ་དང་རྣམ་དཔྱོད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་གལ་འགངས་ཆེན་པོ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། དེའི་སྐོར་ཞིབ་ཕྲའི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་པ་དེ་གཟིགས་རོགས་གནང་། ཝེ་ཐི་ནམ་རྒྱལ་ཁབ་ཀྱི་མི་རིགས་གཞོན་སྐྱེས་ཚོང་ལས་པ་གཙོས་ལས་རིགས་འདྲ་མིན་གཉེར་མཁན་སྐོར་ཟིག་གིས་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་5་པ་གི་ཚེས་པ་20་ཉིན། གོང་ས་མཆོག་གིས་ཆེད་དུ་མཇལ་མོལ་གནང་སྐབས། ཝེ་ཐི་ནམ་ནི་ལོ་རྒྱུས་ཀྱི་ཐོག་ནང་པའི་རྒྱལ་ཁབ་ཟིག་ཡིན་པ་གི་ཆ་ནས། གལ་ཆེ་ཤོས་ནི་ནང་པའི་ལྟ་གྲུབ་ལ་དོ་སྣང་སློབ་གཉེར་གྱིས། མི་རང་རང་ནང་པ་ཚད་ལྡན་གཞན་ཕན་གྱི་བསམ་བློ་དང་ཤེས་རབ་ཡོད་པ་ཟིག་ཡིན་ན། ཁྱིམ་ཚང་ཞི་བདེ་ཡོད་པ་ཟིག་ཡོང་བ་བརྒྱུད། སྤྱི་ཚོགས་དེ་ཡང་ཞི་བདེ་དང་རྣམ་དཔྱོད་བཀྲ་ལ་བདེ་སྐྱིད་ལྡན་པ་ཟིག་ཡོང་རྒྱུ་དང་། རིམ་པས་སྤྱི་ཚོགས་སྤྱི་ཡོངས་ཀྱི་མི་ཚེ་ལ་འགྱུར་བ་གཏོང་ཐུབ་ཀྱི་ཡོད་ཅེས་བཀའ་གནང་གི་འདུག། You, the historically Buddhist country, so now important is pay more attention for study Buddhist philosophy. ཡང་དེང་རབས་ཀྱི་ཤེས་ཡོན་ནི་ཕྱིའི་དངོས་པོའི་ལོངས་སྤྱོད་ཁོ་ན་གཙིགས་འཛིན་གྱི་ཤེས་ཡོན་ལམ་སྲོལ་ཟིག་ཡིན་ཀྱང་། ཝེ་ཐི་ནམ་ནི་ནང་པའི་རྒྱལ་ཁབ་ཟིག་ཡིན་པའི་བུ་གསོ་ཁང་ནས་བཟུང་ཤེས་ཡོན་གྱི་ལམ་སྲོལ་ནང་། སེམས་ཀྱི་ཞི་བདེ་ཡོང་ཐབས་སུ་དམིགས་པ་གི་སློབ་གསོའི་ལམ་ལུགས་ཟིག་བཅུག་རྒྱུར། བསམ་བློ་ནན་ཏན་གཏོང་དགོས་པ་གི་ལམ་སྟོན་གནང་གི་འདུག། And your education from kindergarten should include some education about our emotion, how to keep peace of mind. ཁོང་ཚོ་ལ་གོང་ས་མཆོག་ནས་བཀའ་སློབ་དང་བཀའ་ལན་གྱི་རྗེས་སུ་ཡང་སྟེང་རིན་པོ་ཆེ་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་ཡོད་པ་དང་། ཁོང་ཚོའི་ནང་མང་ཆེ་བ་ཝེ་ཐི་ནམ་གྱི་དམིགས་བསལ་ཚོང་ལས་གཉེར་མཁན་གྱི་གཞོན་སྐྱེས་ཁག་ཅིག་ཡིན་ཁར། ཧ་ཅང་སྙན་གྲགས་ཆེ་བའི་ཝེ་ཐི་ནམ་གྱི་གླུ་མ་ཧུང་ཡོང་ཡང་བཅར་ཡོད་པས། མོ་རང་གོང་ས་མཆོག་ལ་དངོས་སུ་མཇལ་ནས་སེམས་འགུལ་དང་དགའ་ཚོར་བརྗོད་མི་ཤེས་པ་ཟིག་བྱུང་ཐོག། འབྱུང་འགྱུར་མི་བཟང་བོ་ཟིག་བྱ་རྒྱུར་སྐུལ་མ་དང་བློ་སྟོབས་འཕེལ་བ་དང་། མོ་རང་གི་གླུ་གཞས་དང་དེ་ལ་ཉན་མཁན་ཚོར་གོང་ས་མཆོག་གི་དགོངས་པ་ཁག་གིས་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་ཡང་འགྲེལ་བརྗོད་གནང་གི་འདུག། It's gonna affect my singing and it's gonna affect the way I connect with my people. ཝེ་ཐི་ནམ་གྱི་བུད་མེད་ཏང་ཐེ་ཐུ་ཧུང་གིས་མོ་རང་གསུང་ཆོས་འདི་ལ་བཅར་ཐེངས་གཉིས་པ་ཡིན་པ་དང་། རྣམ་ཀུན་གོང་ས་མཆོག་གི་གསུང་ཆོས་ལ་ཉན་ཐེངས་རེར་བྱམས་བརྩེའི་ཐོག་སློབ་སྦྱོང་མང་པོ་ཐོབ་ཀྱི་འདུག་པས། མོ་རང་འདིར་ཡོང་རྒྱུར་དགའ་ཚོར་ཤིན་ཏུ་ཆེན་པོ་དང་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། I am very happy because I can learn more and more about compassion from His Holiness Dalai Lama. གོ་སྒྲིག་གནང་མཁན་སི་ཐུར་ནས་ཝེ་ཐི་ནམ་གྱི་མི་རིགས་ཚོར་དམིགས་བསལ་བཀའ་སློབ་འདི་ནི་ཐེངས་མ་10་པ་ཡིན་པ་དང་། ཁོང་ཚོའི་དམིགས་ཡུལ་གཙོ་བོ་ནི་ཝེ་ཐི་ནམ་གྱི་དམིགས་བསལ་ཚོང་བ་གཞོན་སྐྱེས་མང་བོ་ཟིག་གོང་ས་མཆོག་གི་གསུང་ཆོས་ལ་ཉན་རྒྱུ་དང་ནང་ཆོས་སློབ་སྦྱོང་གི་གོ་སྐབས་བསྐྲུན་ཏེ། གསུང་ཆོས་ཀྱི་རྗེས་སུ་གཞོན་སྐྱེས་ཕོ་མོ་མང་བོ་ཟིག་གིས་ནང་ཆོས་ཉམས་ལེན་གྱིས། སོ་སོའི་མི་ཚེ་ལ་བཟང་ཕྱོགས་ཀྱི་འགྱུར་བ་སོང་ཡོད་པ་འགྲེལ་བརྗོད་གནང་གི་འདུག། Many members of our group came home and they started to study Buddhism, and their life has been changed positively ever since. གཞན་ཡང་བཀའ་སློབ་འདི་ལ་ཝེ་ཐི་ནམ་ལྷོ་བྱང་གཉིས་ཀ་ནས་ལས་བྱེད་པ་དང་ཚོང་བ་སྒྱུ་རྩལ་བ་སོགས་མི་མང་བོ་ཟིག་ཡོང་ཡོད་པ་མ་ཟད། འཇར་མན་དང་དབྱིན་ཇི་ཌེན་མཱརཀ་བཅས་ནས་ཀྱང་། ཁྱོན་བསྡོམས་ཝེ་ཐི་ནམ་གྱི་མི་རིགས་མི་གྲངས་134་བཅར་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཡང་རྒྱ་ནག་ནང་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་བ་ཁྲེ་རེ་བྷྲན་སི་ཡིས། གཞུང་ཚབ་ཁང་གི་འཕྲིན་སྟེགས་ཐོག་ཁོང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་མི་རི་ཀ་དང་རྒྱ་ནག་གཞུང་གཉིས་ཀྱི་དབར་ཁོར་ཡུག་གཅེས་སྲུང་དང་ཡུལ་སྐོར་སྤྲོ་འཆམ་གྱི་ལས་དོན་སྤེལ་བའི་པར་རིས་ཀྱི་འགྲེམས་སྟོན་དབུ་འབྱེད་དང་། སེ་ར་དགོན་པ་དང་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། གཞན་ཡང་ལྷ་སའི་ནང་སྔོན་འགྲོ་སློབ་གྲྭ་བཅས་ལ་གཟིགས་ཞིབ་གནང་རྒྱུ་དང་། སློབ་མ་ཚོའི་རྒྱུན་ལྡན་གྱི་བྱེད་སྒོ་དང་མཐར་ཐུག་གི་དམིགས་ཡུལ་བཅས་པའི་སྐོར་གནས་ཚུལ་རྒྱུས་ལོན་གནང་རྒྱུ་བྱུང་བ། ཡང་ས་གནས་ཀྱི་འགོ་ཁྲིད་ཚོ་དང་ལྷན་དུ་གནད་དོན་མང་པོའི་ཐོག་ལ་ཕན་པའི་གྲོས་མོལ་བྱུང་ཡོད་པའི་སྐོར་སོགས་བཀོད་གནང་འདུག། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་བ་མཆོག་སྤྱི་ཟླ་5་པའི་ཚེས་19་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཕེབས་འབྱོར་བྱུང་ནས་ཕྱི་ཚེས་25་བར་བོད་རང་སྐྱོང་ལྗོངས་ཟེར་བ་དང་མཚོ་སྔོན་སོགས་ཀྱི་ས་ཁུལ་ཁག་ལ་གཟིགས་ཞིབ་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གཞུང་ཚབ་ཆེན་མོ་བོད་ནང་གཟིགས་སྐོར་གནང་བའི་རིང་ས་གནས་ཀྱི་འགོ་ཁྲིད་ཆེ་ཁག་མཉམ་དུ་ཆོས་དང་རང་དབང་ལ་དམ་དྲག་བྱེད་བཞིན་ཡོད་པའི་གནད་དོན་དང་། བོད་མིའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བཅས་ཀྱི་གནད་དོན་བཅས་ཀྱི་སྐོར་ལ་བཀའ་མོལ་གནང་གི་ཡོད་པ་གསུངས་གནང་འདུག། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་ཨ་རིའི་གཞུང་ཚབ་ཆེན་མོ་མཆོག་གི་གཟིགས་སྐོར་འདི་ཕྱོགས་ལྷུང་གི་གཟིགས་ཚུལ་མེད་པར། བར་གནས་ཀྱི་གཟིགས་སྟངས་ཤིག་གི་ཐོག་ནས་མཐར་ཁོང་རང་ཉིད་ཀྱི་མཐོང་ཐོས་མྱོང་གསུམ་གྱི་གསལ་པོ་ཞིག་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་ལུགས་བརྗོད་གནང་འདུག། བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་ནས་སློབ་གྲྭ་ཁག་ཁུ་བསྡུ་དང་ཟླ་སྒྲིལ་གཏོང་ཕྱོགས་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་གི་ཡོད་པའི་སྐོར་ལ་བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དུ་སྤྱི་ཟླ་5་པ་གི་ཚེས་པ་23་ཉིན། བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་མ་དང་པོ་གནང་བ་བརྒྱུད། བཙན་བྱོལ་ནང་གི་སློབ་གྲྭ་ཁག་ཁུ་བསྡུ་ཟླ་སྒྲིལ་གནང་ཕྱོགས་ཇི་དགོས་སོགས། དོན་ཚན་ཁག་དྲུག་གི་ཐོག་གོ་བསྡུར་གནང་གི་ཡོད་པ་རེད། དེ་ལ་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་ངོ་སྤྲོད་གནང་རྒྱུར། སློབ་གྲྭ་སོ་སོ་གི་ད་ཅིག་སྡེ་ཚན་སོ་སོ་གི་གནས་སྟངས་ལ་དཔག་པའི་སོ་སོ་ད་ག་འདྲ་ཁུ་བསྡུ་དང་ཟླ་སྒྲིལ་ག་རེ་གནང་དགོས་ཡོད་ན་དེ་གནང་ཡ་བྱས། ཡིན་ནའི་དེ་ཐོག་ལ་ད་ཤེས་རིག་ལས་ཁུངས་འགན་རྐང་བཞེས་བྱས་ནས་སློབ་གྲྭའི་སྡེ་ཚན་འགན་འཛིན་ཚོ་མཉམ་དུ་ལ་ང་ཚོ་ད་མ་འོངས་པའི་བྱེད་ཕྱོགས་དང་བཀའ་མོལ་ག་འདྲ་གནང་ན་ཡག་པོ་ཡོད་ཟེར་གྲོས་ཆོད་ཞུས་ཡོད་རེད། དེ་འདུག་ཙང་ད་རིང་ང་ཚོ་གྲོས་ཆོད་གཅིག་དེ་ད་ང་ཚོ་ཕྲུ་གུ་གྲངས་འབོར་ལ་གནས་སྟངས་ལ་དཔག་པའི་མ་འོངས་པའི་ང་ཚོ་ཅིག་སློབ་གྲྭ་དེ་ཚོ་གི་གནས་སྟངས་ག་འདྲ་ཆགས་ས་རེད་ཟེར་ནས་གྲོས་ཆོད་གཙོ་བོ་ཞིག་དེ་བཞག་ཡོད། སློབ་གྲྭ་ཁག་ཁུ་བསྡུ་གནང་ཕྱོགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གི་སློབ་ཕྲུག་ཚོར་རྒྱ་གར་གྱི་བོད་སློབ་ཁག་ཏུ་སློབ་སྦྱོང་བྱེད་ཐུབ་པའི་མཐུན་འགྱུར་གནང་ཕྱོགས་ཇི་དགོས་སྐོར། བོད་སློབ་ཁག་ནང་ཧི་མ་ལ་ཡའི་སློབ་ཕྲུག་སློབ་འཇུག་གནང་ཕྱོགས་དང་། གཏན་ཉིན་སློབ་གྲྭ་ཁག་གི་ནང་སློབ་ཕྲུག་གི་བདེ་འཇགས་དང་འབྲེལ་བའི་འགན་འཁུར་གནང་སྟངས་སོགས། དོན་ཚན་ཁག་དྲུག་གི་ཐོག་གོ་བསྡུར་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་འདིའི་ཚོགས་གཞོན་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་གིས། ཆེས་མཐོའི་ལྷན་ཚོགས་འདི་བཙུགས་དགོས་ཀྱི་དམིགས་ཡུལ་ནི། བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་འགན་འཛིན་ཚོགས་འདུའི་ཐོག་གོ་བསྡུར་གནང་ བླངས་ཏེ་ལྷན་ཚོགས་བཙུགས་པ་དང་། ལས་དོན་དང་འགན་དབང་ལ་བཀའ་ཤག་ནས་གཏན་འབེབས་ཀྱི་སྒྲིག་གཞི་ཟིག་ཀྱང་ཡོད་པ་དང་། ད་ཡོད་སློབ་ཕྲུག་ཚོར་ཤེས་ཡོན་ཚད་ལྡན་ཟིག་ཕུལ་ཐུབ་པར། མཉམ་རུབ་གྲོས་བསྡུར་གནང་གལ་ཆེ་བ་གི་སྐོར་ངོ་སྤྲོད་གནང་གི་འདུག། སློབ་ཕྲུག་ཚོ་ལ་ར་ཅིག་འདབ་གཤོག་གཉིས་ལྡན་གྱི་སློབ་མ་ར་དེ་འདྲའི་ཅིག་བསྐྲུན་ཐུབ་ཡ། དེ་འདྲའི་གི་མཐུན་རྐྱེན་སྦྱར་ཐུབ་ཡ། དེ་ནང་བཞིན་ཅིག་ང་རང་ཚོའི་གི་ད་སྐུ་མདུན་ཁོང་གིས་ག་དུས་ཡིན་ནའི་ཅིག་ང་རང་ཚོ་བོད་མི་བཟང་པོ་ཞིག་དགོས་ཀྱི་རེད་གསུང་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ཆ་རྐྱེན་བསྐྲུན་ཐུབ་ཡ་ར་དེ་འདྲའི་གི་ཐོག་ནས་ང་ཚོ་ཅིག་ང་རང་ཚོ་ཚང་མའི་ངོས་ནས་ཅིག་སློབ་སྡེ་ཁག་ཚང་མའི་ངོས་ནས་ཅིག་ག་རེ་ག་རེ་གནང་ཐུབ་ཡ་དེ་ང་ཚོ་མཉམ་དུ་ག་རེ་གནང་ཐུབ་ཡ་དེ་མཉམ་དུ་ཐག་གཅོད་གནང་ཡ་ག་རེ་འདུག་ར་མཉམ་དུ་འགན་འཁུར་ནས་གནང་དགོས་ཡ་ག་རེ་འདུག་ར་དེ་འདྲའི་ཐོག་ལ་ཅིག་གྲོས་བསྡུར་ཅིག་ལྷུག་པོ་ཡོང་ཡ་དང་ཨ་ནི་དེ་གི་རེ་བ་ཅིག་ཞུ་གི་ཡོད་ལབ་ནས་ཞུ་ཡ་ཡིན། བཙན་བྱོལ་བོད་མིའི་སློབ་གྲྭའི་སྡེ་ཁག་གི་ཆེས་མཐོའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འགན་བཞེས་གནང་གི་ཡོད་ན་ཡང་། སྲིད་སྐྱོང་མཆོག་ཕྱོགས་ཕེབས་ལ་བརྟེན་ཚོགས་གཞོན་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་ཚོགས་ཞུགས་གནང་གི་ཡོད་པ་དང་། ཚོགས་འདུ་དེ་ལ་མ་སུ་རི་བོད་ཁྱིམ་དང་བོད་ཁྱིམ་སྤྱི་ཁྱབ། སམ་བྷོ་ཊ་བཅས་ཀྱི་འཛིན་སྐྱོང་ཁག་ནས་ཚོགས་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། དེ་ནས་བོད་ཀྱི་རྒྱལ་ས་ལྷ་སར་ནག་ཚོགས་གཙང་སེལ་གྱི་ལས་འགུལ་ལ་ཁ་གཡར་ཏེ་བོད་མི་མང་པོ་ཞིག་གློ་བུར་དུ་འཛིན་བཟུང་བྱེད་ཀྱི་ཡོད་འདུག། དེ་ཡང་རྒྱ་ནག་གཞུང་གིས་སྤྱི་ཚོགས་བདེ་འཇགས་ལ་ཁ་གཡར་ཏེ་ནག་ཚོགས་གཙང་སེལ་དང་ཟང་ཟིང་བཅོས་སྒྲིག་ཞེས་པའི་ལས་འགུལ་ཞིག་ན་ནིང་ནས་བཟུང་སྟེ་བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་གང་སར་སྤེལ་བཞིན་ཡོད་ཅིང་། དེང་སྐབས་ལས་འགུལ་དེས་རྐྱེན་པས་ཉིན་རེ་ནས་ཉིན་རེ་བཞིན་དམ་དྲག་ཆེ་རུ་གཏོང་བཞིན་འདུག་ཅེས་བོད་ནང་གི་འབྲེལ་ཡོད་མི་སྣ་ཞིག་གིས་འདི་གར་ཁུངས་ལྡན་གྱི་གནས་ཚུལ་འགྲེལ་བརྗོད་གནང་ཡོད་པ་རེད། ཕྱོགས་མཚུངས་ཟླ་བ་འདིའི་ཚེས་21ཉིན་ལྷ་ས་སྟོད་ལུང་གདོང་དཀར་ཡུལ་ཚོའི་ནང་མང་ཚོགས་བསྐོངས་ཏེ་གཙང་སེལ་དང་ཟང་ཟིང་བཅོས་སྒྲིག་ཞེས་པའི་དྲིལ་བསྒྲགས་ཀྱི་སློབ་གསོའི་ལས་འགུལ་ཞིག་སྤེལ་འདུག། དྲིལ་བསྒྲགས་ལས་འགུལ་དེའི་ནང་ཡིག་ཆའི་ནང་ཁྲིམས་འགལ་དོན་ཚན་22བཀོད་ཡོད་ཅིང་། དོན་ཚན་གང་རུང་དང་འགལ་བའི་མི་སྣ་རྩིས་སྤྲོད་བྱས་ཚེ་བྱ་དགའ་གྱ་ནོམ་པ་སྤྲོད་རྒྱུ་མ་ཟད། རྩིས་སྤྲོད་བྱེད་མཁན་གྱི་བདེ་འཇགས་དང་གསང་བ་སྲུང་སྐྱོབ་བྱེད་རྒྱུ་ཡིན་ཚུལ་བརྗོད་འདུག། ཡང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་དགེ་འདུན་པ་ཚོས་ནང་པ་སངས་རྒྱས་པའི་གཞུང་གི་ནང་དོན་ཤེས་པ་ཙམ་མ་ཟད། དམ་ཆོས་འདུལ་བའི་ནང་སྲུང་དགོས་པའི་བསླབ་པ་ཚུལ་བཞིན་སྲུང་དགོས་པ་དེ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ། སྤྱི་ཟླ་5པའི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་རྫོང་དགའ་ཆོས་སྡེ་གྲྭ་ཚང་གི་ཕར་ཕྱིན་གྱི་སློབ་སྟོན་པ་རྣམས་ལ་སློབ་པ་མཐར་སོན་གྱི་མཚམས་སྦྱོར་གྱི་མཛད་སྒོའི་ཐོག་བཀའ་སློབ་སྩལ་གནང་འདུག། རྒྱ་གར་ལྷོ་ཕྱོགས་ནས་དེའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་པ་དེ་གཟིགས་རོགས་གནང་། གལ་ཆེ་ཤོས་དེ་ལ་ཁས་བླངས་པའི་ཚུལ་ཁྲིམས་ཡག་པོ་ཅིག་སྤྱི་དང་། ཨ་ནི་ཀུན་སྤྱོད་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རེད་བ། ཀུན་སྤྱོད་ཡག་པོ་ཅིག་མེད་ན་ཨ་ནི་ཕྱི་ལོགས་ལ་འགྲོ་དུས་ག་ལ་མི་མང་ཨ་ནི་དད་པ་སྐྱེ་ཡ་གང་དེ་དད་ལོག་སྐྱེ་ཡ་ཅིག་བྱས་ཏེ་སྡིག་པ་བསགས་ཡ་ལ་བཀོད་སྐྱེ་ནས་འགྲོ་དགོས་པ་རེད། ཁྲི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ཧོན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་ལས་སྣེ་དང་རྫོང་དགའ་ཆོས་སྡེ་གྲྭ་ཚང་གི་འདུས་མང་ལྷན་ཞུགས་ཀྱི་མཛད་སྒོ་དེའི་ཐོག་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་རྫོང་དགའ་ཆོས་སྡེ་གྲྭ་ཚང་འདིའི་ནང་དེ་སྔ་བོད་དང་མ་འདྲ་བར་དབང་ལུང་ཁྲིད་གསུམ་དང་ཆོ་ག་ཕྱག་ལེན། དེ་བཞིན་སློབ་གཉེར་སོགས་གང་ཅིའི་གནས་སྟངས་ཡར་རྒྱས་ཕྱིན་པ་དེ་ནི་གཙོ་བོ་དགེ་སློང་འཇམ་དབྱངས་ལགས་དང་རྒན་བྱམས་པ་བསོད་ནམས་སོགས་ཀྱི་ལས་སྣེ་རྣམ་པས་འཆར་གཞི་བཏིང་པ་ཁག་ལ་དགེ་འདུན་པ་རྣམ་པས་རྒྱབ་སྐྱོར་དང་ནུས་པ་མཉམ་སྤུངས་གནང་བ་ལ་བརྟེན་ནས་བྱུང་བ་ཡིན་དུས། ད་དུང་མ་འོངས་པ་ཡིན་ནའི་ཚང་མས་ཡར་རྒྱས་ཡོང་རྒྱུར་འབད་བརྩོན་དགོས་པའི་ལམ་སྟོན་གནང་སོང་། ཨ་ནི་དབུ་ལ་ལྷན་ཁང་ནང་གི་ཡང་པས་ག་སོགས་རེད་གནང་གི་རེད། ཐུགས་ཁུར་ཆེ་བཞེས་གནང་གི་རེད། མང་གྲྭ་མང་གི་ངོས་ནས་ཡང་ནུས་པ་མཉམ་འདོན་བྱས་བྱས་འོ་ད་ཧུར་ཐག་འབད་ཐག་གནང་བྱས་ནས་འོ་དེ་ནི་ཡར་རྒྱས་ཡོང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཡང་མཛད་སྒོའི་ཐོག་རྫོང་དགའ་ཆོས་སྡེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ཀྱིས་རྫོང་ཆོས་གྲྭ་ཚང་གི་བྱུང་རིམ་སྤྱི་དང་སྐབས་དོན་བསླབ་པ་མཐར་སོན་དང་འབྲེལ་བའི་གསུང་བཤད་གནང་ཡ་ལ། ཅིག་ད་ལྟའི་ཆ་ལ་ཡང་ད་ཅིག་སློབ་གཉེར་དེ་ལྟ་བུ་ཨ་ནི་ཁ་སར་བའི་ཕར་ཕྱིན་རབ་འབྱམས་པ་ཐོན་མཁན་ཨ་ནི་སློབ་མ་ཨ་ནི་གྲངས་བརྒྱད་དང་ཨ་ནི་ཕར་ཕྱིན་པ་ཐོན་པའི་ཕྱག་འཁྱེར་ཐོབ་མཁན་སློབ་གཉེར་བ་གྲངས་11། ཨ་ནི་སྔགས་ཀྱི་རྒྱུགས་ཆེན་ཐོན་མཁན་གྱི་ཨ་ནི་སྔགས་སློབ་གཉེར་བ་གྲངས་13བྱས་ནས་འདུག་སེ་ཡིན། དེ་གྱད་དེ་ཨ་ནི་སློབ་གཉེར་གནང་བའི་རིང་ག་ལ་ཡང་ཅིག་གྲྭ་ཚང་གི་དང་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་ལམ་སྟོན་གནང་བ་གཞིར་བཟུང་གིས་ཧུར་ཐག་འབད་ཐག་བྱས་བྱས་ནས་སྒྲིག་ལམ་ཀུན་སྤྱོད་ཚུལ་བཞིན་དུ་འཁྱེར་བྱས་ཨ་ནི་རྒྱུགས་སྤྲོད་དེ་གྱད་ཚུལ་བཞིན་དུ་བལྟས་བྱས་ནས་ཕུལ་བྱས་ནས་ཨ་ནི་འདུག་བྱས་ནས་སློབ་གཉེར་ཐོན་བྱས་ཧུར་ཐག་འབད་ཐག་གནང་བཞག་པ་ཞིག་ཆགས་ཀྱི་ཡོད། དེ་བཞིན་ཡང་སློབ་མ་ཐུབ་བསྟན་རབ་དགའ་ལགས་ཀྱིས་ང་ཚོར་འགྲེལ་བརྗོད་གནང་དོན་བྱས་ན་ཕར་ཕྱིན་ལོ་7གྱི་རིང་བྲིས་རྒྱུགས་དང་རྩོད་རྒྱུགས། དེ་བཞིན་བློ་རྒྱུགས་བཅས་རྒྱུགས་རིམ་པ་ཁག་གསུམ་གྱི་ཐོག་ནས་རྒྱུགས་འཕྲོད་དེ་གྲུབ་འབྲས་རྩེ་ཕུད་སོན་པ་ལ་དགའ་པོ་བྱུང་ཞེས་གསུངས་གནང་གི་འདུག། ད་ཕར་ཕྱིན་འདི་ལོ་7ལྟ་བུ་རང་ཚོ་ལོ་7འདི་ནས་མཐའ་མ་འདི་ལ་ནི་ སོ་སོ་གི་གྲུབ་འབྲས་འདྲ་བོ་དེ་འདུག་སེ་རེད། དེ་རིང་གནང་བ་དེ་སྤྱིར་བཏང་གི་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་ཕར་ཕྱིན་ལབ་ཡ་དེ་ད་དབུ་མ་གི་རྩ་བ་འདྲ་བོ་དུ་ཆགས་བསྡད་ཡོད་ར། ཡིན་ཙང་འདི་ལ་སློབ་སྦྱོང་ད་མཐར་སོན་པ་བྱས་བྱུང་བ་དེ་ལ་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་ལབ་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་ནང་རྟེན་གཞི་གནང་བའི་རྫོང་དགའ་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དགོན་པ་དེ་ཉིད། ཐོག་མར་ཕྱི་ལོ་1974ལོར་ཕྱག་བཏབ་གནང་མཛད་པ་དང་། སྐབས་དེར་དགེ་འདུན་པ་ཞལ་གྲངས་24སྐོར་ཞིག་ཡོད་ཅིང་། རིམ་པས་དགེ་འདུན་པ་འཕེལ་རྒྱས་སུ་ཕྱིན་ཏེ་ཕྱི་ལོ་2004ལོར་གཙུག་ལག་ཁང་གསར་བཞེངས་ཀྱིས་ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་290ཙམ་ཞིག་ཡོད་པ་ལས། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་སྤྲད་སའི་འཛིན་གྲྭ་དང་པོ་ནས་10པའི་བར་སློབ་མ་200ཙམ་ཞིག་ཡོད་པ་དང་། ཆོས་གྲྭ་འགྲིམ་བཞིན་པའི་སློབ་གཉེར་བ་174ཙམ་ཞིག་ཡོད་པ་རེད་འདུག་ལ། གྲྭ་ཚང་གི་འཛིན་གྲྭའི་ནང་བསྡུས་གྲྭ་ཆུང་འབྲིང་ཆེ་གསུམ་ལ་ལོ་གསུམ་དང་། ཕར་ཕྱིན་ལ་ལོ་བདུན་དང་དབུ་མ་ལ་ལོ་བཞི་དང་། མཛོད་དང་འདུལ་བ་གཉིས་ལ་ལོ་བཞི་དང་སྔགས་ལ་ལོ་གསུམ་བཅས། ཁྱོན་ལོ་ངོ་21རྗེས་སུ་གྲྭ་ཚང་གི་བསླབ་པ་མཐར་སོན་པ་ཆགས་ཀྱི་ཡོད་པ་རེད་འདུག་ཧུན་སུར་རབ་རྒྱས་གླིང་རྫོང་དགའ་ཆོས་སྡེ་གྲྭ་ཚང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་སེར་ཤུལ་རྫོང་འོག་མི་སྒེར་སོ་སོའི་དབར་གྱི་མི་མཐུན་པའི་རྩོད་རྙོག་འདུམ་འགྲིག་གནང་བའི་གནད་དོན་དེ་དག་སེར་ཤུལ་རྫོང་སྤྱི་བདེ་ལས་ཁུངས་ཀྱིས་རྩོད་རྙོག་འདུམ་འགྲིག་གི་བྱ་བ་དེ་དག་ནི་མང་ཚོགས་ལ་འཇིགས་སྐུལ་བྱས་པ་ཞིག་ཡིན་པས་ཁྲིམས་མཐུན་མིན་པའི་འདུམ་འགྲིག་བྱས་པ་དེ་དག་ཐེར་འདོན་བྱ་དགོས་པའི་གཞུང་འབྲེལ་གྱི་སྤྱི་བསྒྲགས་ཤིག་སྤེལ་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་བསྒྲགས་སྤེལ་བ་དེའི་ནང་དུ་ཁྲོ་ཤུལ་དགའ་མ་ཤང་གི་གཞི་རིམ་ལས་བྱེད་པ་འགའ་ཞིག་དང་དུང་དཀར་དགོན་པའི་དགེ་འདུན་པ་འགའ་ཞིག་གིས་དུས་ཡུན་རིང་པོའི་ནང་འཇམ་རྩུབ་ཀྱི་ཐབས་ཤེས་བརྒྱུད་དེ་དམངས་ཁྲོད་ཀྱི་གྱོད་གཞི་དང་རྩོད་གཞི་འདུམ་འགྲིག་བྱས་ཏེ་ཁྲིམས་འཛིན་ལ་ཐེ་གཏོགས་བྱས་པ་དང་། དགེ་བཅུ་ཁྲིམས་སྲོལ་ཟེར་བ་ཞིག་བཟོས་ཏེ་ས་གནས་དེ་གའི་འབྲོག་པ་མང་ཚོགས་ཀྱི་ཕྱུགས་རིགས་ཉོ་ཚོང་དང་བཤས་ཚོང་། སྨན་རྩྭ་བརྐོ་འཐུ་སོགས་བཀག་འགོག་བྱས་པ་མ་ཟད། མང་ཚོགས་ལ་ཆོས་ལུགས་དམ་ཚིག་གི་འབྲེལ་བ་གཅོད་རྒྱུ་ཡིན་ཞེས་པ་དེ་དག་ནི་མང་ཚོགས་ལ་འཇིགས་སྐུལ་བྱས་པ་དང་། མང་ཚོགས་ཀྱི་རྒྱུན་ལྡན་གྱི་འཚོ་བའི་ཐོན་སྐྱེད་ལ་གཏོར་བཤིག་བཏང་པ་ཞིག་ཡིན་ལུགས་བརྗོད་འདུག་དེ་ནས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནང་པའི་ལྷན་ཚོགས་ཀྱིས་ཆོས་ལུགས་མཐུན་སྒྲིལ་དང་ལྷག་པར་དུ་མི་དམངས་ལ་ནང་ཆོས་གོ་རྟོགས་སྤེལ་བའི་ཆེད་དུ་རྒྱལ་སྤྱིའི་ནང་པའི་ལམ་སྲོལ་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་གསར་འགོད་པ་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་པ་དེ་གཟིགས་རོགས་གནང་། ངོར་ཞབས་དྲུང་རིན་པོ་ཆེ་མཆོག་ནས་༸གོང་ས་མཆོག་གི་བཀའ་དགོངས་བཞིན་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡོང་ཐབས་བཅས་ཀྱི་སྐོར་ལ་དམིགས་ནས་ཚོགས་པ་གསར་འཛུགས་དང་དུས་དྲན་སྲུང་བརྩི་ཞུ་གི་ཡོད་པའི་སྐོར་ལ། ཧིན་དུ་རེད། སིག་རེད། ཡེ་ཤུ་རེད། ཁ་ཆེ་རེད། འདི་གྱད་དེ་ཆོས་ལུགས་མཐུན་སྒྲིལ་ཡག་བཟོ་ཡོད་རེད། འོ་བྱས་ཙང་དགོས་པ་རྒྱུ་མཚན་འདི་འདྲ་དེ་བསྟན་པ་རེད་མ་གཏོགས་བྱས་ད་དེ་རིང་མཛད་སྒོ་ར་ཆུང་ཆུང་ཞིག་ཚུགས་གཞས་ར་དང་ལས་འཆར་དང་དེ་གཅིག་པོ་མ་རེད། འཛམ་གླིང་སྤྱི་ཡི་ནང་པ་ཡོངས་ནས་དུས་ཚིགས་འདི་རང་ལ་སྟོན་པའི་དུས་ཆེན་གསུམ་འཛོམས་དུ་ངོས་འཛིན་གྱིས་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཚོགས་པ་འདི་ཡི་ངོས་ནས་ཀྱང་འཛམ་གླིང་སྤྱི་ཡི་འགྲོ་ལུགས་དང་སྟོན་པ་སྐུ་བལྟམས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་དུས་ཚིགས་ཁྱད་པར་ཅན་འདི་ལ་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་ལ། དུས་ཆེན་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ཡང་སྟོན་པའི་བཀའ་དྲིན་རྗེས་དྲན་དང་སྟོན་པའི་གསུང་གི་སྙིང་པོ་དམ་པའི་ཆོས་དེ་ཉིད་མི་མང་རྣམས་ལ་གོ་རྟོགས་སྤེལ་ཕྱིར། ལྷག་པར་དུ་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡོང་ཐབས། ནང་ཆོས་འདི་ཉིད་མི་ཉམས་རྒྱུན་གནས་ཐུབ་ཐབས་བཅས་ལ་དམིགས་ནས་དུས་ཆེན་སྲུང་བརྩི་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། ད་མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་གཅིག་པའི་སངས་རྒྱས་ཀྱི་དུས་ཆེན་སྲུང་བརྩི་ཞུ་ཡ་གི་གང་ལྟར་ཅིག་ལམ་ལུགས་སྲོལ་འདྲ་པོ་དེ་ང་རང་ཚོ་ལྡེ་ར་ལྡུན་ནང་ལ་དེ་སྔ་མེད་པ་རེད། དེ་ཡིན་དུས་ཙམ་པ་ལ་དེ་ནི་དེ་ཚོ་གི་ཅིག་ད་དགོས་པ་རྒྱུ་མཚན་རྒྱ་ཆེན་པོ་ཅིག་ལ་དམིགས་ནས་དེ་ནི་ང་ཚོ་ཁ་ཤས་ཅིག་གི་ཚོགས་པ་ཅིག་ད་ཁྲིམས་མཐུན་གྱི་ཚོགས་པ་བཙུགས། སྤྱིར་བཏང་ཚོགས་པ་འདི་བཙུགས་ནས་བཟུང་མི་མང་དབུལ་ཕོངས་རྣམས་ལ་སློབ་སྦྱོང་དང་འཕྲོད་བསྟེན། དཔལ་འབྱོར་སོགས་ཀྱི་ཐད་ནས་རོགས་པ་རྒྱ་ཆེན་པོ་གནང་མུས་ཡིན། ད་དུང་ཡིན་ན་རྒྱ་ཆེ་རུ་གཏོང་རྩིས་ཡོད་པ་དང་། ལྷག་པར་དུ་རྒྱ་གར་ནང་པའི་གྲལ་དུ་ཡོད་ཀྱང་ནང་ཆོས་ཀྱི་གོ་རྟོགས་གང་ཡང་མེད་མཁན་རིགས་རྣམས་ལ་ནང་ཆོས་ཀྱི་གོ་རྟོགས་རྒྱ་གང་ཆེ་སྤེལ་འཆར་ཡོད་ལེ་རེད་འགའ། རེད། དེ་ནི་མ་འོངས་པའི་ཆ་ལ་ཡིན་ནའང་ད་ང་ཚོ་མཛད་རིམ་འདི་ཚོ་འདི་ལས་ཅིག་གྲ་རྒྱས་པ་འགྲོ་ཡ་དང་། ཨ་ནི་ད་དུང་ཅིག་ནང་པའི་གི་ཅིག་མི་རིགས་ཡོད་སའི་གི་དེ་ནི་ས་གནས་ཁག་རྒྱ་གར་གྱི་གྲོང་གསེབ་དེ་འདྲས་རེད། དེ་ནི་ང་རང་ཚོ་བོད་རིགས་ཡོད་ས་དེ་འདྲས་ལ་ཨ་ནི་ཅིག་ད་ལྟ་ཅིག་ནང་པའི་གི་ཆོས་ཐོག་ལ་དེ་ནི་མཁས་དབང་དང་བླ་མ་སྤྲུལ་པའི་སྐུ་དེ་འདྲས་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་ལས་འགུལ་སྤེལ་ཡ་གི་མཚོན་པའི་གི་ད་ང་ཚོ་མཛད་རིམ་ཁག་མང་པོ་ཅིག་འདུག་སེ་སྤེལ་ཡ་འདྲ་པོ་ཅིག་དེ་འདྲས་ཅིག་ཚོགས་པ་འདི་ཕྱི་ལོ་2015ལོར་བོད་མི་ཁག་ཅིག་དང་ལྡེ་ར་ལྡུན་རྒྱ་གར་ནང་པ་ཁག་ཅིག་བཅས་ནས་གསར་འཛུགས་ཀྱིས་ཉམ་ཐག་དབུལ་ཕོངས་རྣམས་ལ་རོགས་རམ་གང་ཐུབ་གནང་གི་ཡོད་པ་མ་ཟད། ལྷག་པར་དུ་ལོ་ལྟར་འཛམ་གླིང་ནང་པ་སྤྱི་ཡིས་དུས་ཚིགས་འདི་རང་ལ་སྟོན་པའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཐེངས་འདི་ཡང་བོད་པ་དང་རྒྱ་གར་ནང་པ། དེ་བཞིན་ཧི་མ་ལ་ཡ། ལ་དྭགས་བཅས་མི་མང་500ལྷག་ཙམ་འདུ་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུས་སོང་ལ། མཛད་སྒོའི་ཐོག་མི་ཚེ་ཧྲིལ་པོ་ཆོས་ཕྱོགས་ལ་ཉམས་བཞེས་མཛད་མཁན་རྒྱ་གར་བ་ཞིག་དང་ངོར་ཞབས་དྲུང་རིན་པོ་ཆེ་རྣམ་པ་གཉིས་ལ། ཚོགས་པ་འདི་ཡི་ངོས་ནས་དྷརྨ་རཏྣ་ཞེས་པའི་གཟེངས་རྟགས་རེ་ཕུལ་གནང་བ་དང་། དེ་ནས་བོད་པའི་ཐུན་མིན་བྲོ་གླུ་གཞས་གསུམ་དང་། དེ་བཞིན་རྒྱ་གར་གྷ་ཝ་ལའི་ཞབས་གཞས་སོགས་འཁྲབ་སྟོན་གནང་སོང་། མཇུག་ཏུ་སྟོན་པའི་གསུང་ཚིགས་སུ་བཅད་པ་སྐྱོར་བཞིན་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་ཆོས་སྐོར་ལ་ཕེབས་གནང་སྟེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་བཙན་བྱོལ་བོད་མིའི་སོ་ནམ་འདེབས་ལས་གནང་མཁན་གྱིས་རྒྱ་གར་ནང་གཞིས་ཆགས་ཆེ་ཁག་12ཡོད་པའི་ནང་འབྲུ་རིགས་འདེབས་ལས་ཀྱིས་མཚོན་པའི་སོ་ནམ་གྱི་ལས་འགུལ་མུ་མཐུད་དུ་རྒྱུན་གནས་ཐུབ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་ཙང་། བོད་མིའི་སྒྲིག་འཛུགས་ངོས་ནས་དཀའ་ངལ་དེ་དག་སེལ་རྒྱུར་འཕྲུལ་རིག་གི་མཐུན་རྐྱེན་མཁོ་སྤྲོད་གནང་རྒྱུའི་ལས་འཆར་ཞིག་སྒྲིག་བཞིན་ཡོད་པ་ནང་སྲིད་དྲུང་ཆེ་དབང་འདུས་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་དེའི་སྐོར་ཞིབ་ཕྲའི་གནས་ཚུལ་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལ་ཉེ་འདབས་སུ་རྟེན་གཞི་བྱས་པའི་དབུས་སྣེ་ལེན་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་གི་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱིས་བཙན་བྱོལ་བོད་མིའི་སོ་ནམ་ལས་དོན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་སྐོར་བགྲོ་གླེང་ཚོགས་འདུ་ཞིག་འགོ་འཛུགས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་གིས་རྒྱ་གར་ནང་དུ་བཙན་བྱོལ་བོད་མིའི་སོ་ནམ་ཞིང་ལས་གནང་མཁན་གཙོ་བོ་གཞིས་ཆགས་ཁག་12ཙམ་ཡོད་པ་ནང་ནས། རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་ལས་མི་རྣམས་ལ་གླ་ཆ་ཕོན་ཆེ་སྤྲད་དགོས་པའི་དབང་གིས་འབྲུ་རིགས་འདེབས་ལས་ཐོག་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་གསལ་པོ་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པའི་མཐུན་རྐྱེན་སྦྱོར་ཏེ་དཀའ་ངལ་དེའི་རིགས་གང་མགྱོགས་སེལ་ཐབས་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བ་དང་ཆབས་ཅིག་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་དགོས་རྒྱུ་ནི་བོད་ཀྱི་འཐབ་རྩོད་ཁྲོད་གལ་གནད་ཆེན་པོ་ཞིག་ཆགས་ཡོད་པའི་སྐོར་ཁོང་གིས་གསུངས་དོན་ལ། ཕྱོགས་ཡོངས་ནས་ད་གང་ལྟར་ཅིག་ང་ཚོས་གཞིས་ཆགས་འདི་སྲུང་སྐྱོབ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་གནད་འགག་ཅིག་ཆགས་ཀྱི་ཡོད་དུས་ཙམ་པ། གཅིག་གི་བོད་མིའི་ད་གཅིག་གི་ཕ་གིའི་རྩ་དོན་སྒྲུབ་ཡག་གི་ཐོག་ལ་ཡ་ད་མེད་དུ་མི་རུང་བའི་གི་ཆ་རྐྱེན་ཆེ་ཤོས་དེ་ད་གཞིས་ཆགས་ཁག་སྲ་བརྟན་གྱི་གནས་སྟངས་དེ་ཆགས་བསྡད་ཡོད་རེད། བྱས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ནང་སྲིད་ལས་ཁུངས་ནས་ད་ལྟ་ད་རིང་འདི་ལ་ཡ་ས་གནས་འགོ་འཛིན་ཚོ་མཉམ་དུ་བཀའ་བསྡུར་ཞུ་ཡག་གི་གནད་དོན་རབ་འདུག་ཟེར་ནས་ཆགས་པ་རེད་ཟེར་འདི་ཞུ་ཡ་ཡིན་ནོ། ཡང་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་སོ་ནམ་ཞིང་ལས་རྒྱུན་གནས་ཐུབ་པར་དབུས་བོད་མིའི་སྒྲིག་འཛུགས་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་མཐུན་སྦྱོར་རོགས་རམ་བྱས་ཡོད་ཀྱང་། ད་ཆ་མིའི་གནས་སྟངས་ཐད་འགྱུར་བ་ཆེན་པོ་ཕྱིན་ཡོད་པའི་དབང་གིས་བཙན་བྱོལ་བོད་མིའི་སོ་ནམ་འདེབས་ལས་རྒྱུན་གནས་ཐུབ་པར་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་གསུངས་དོན་དུ། སྔོན་མ་གི་ཞིང་པ་འདི་གས་དེ་དགུང་ལོ་བགྲེས་བྱས་ཕྱིན་ད་གང་ལྟར་ག་ལེ་ག་ལེ་གང་ལྟར་ཅིག་རྫོགས་འགྲོ་ཡ་གནས་སྟངས་ཆགས་བསྡད་ཡོད་རེད། གཞོན་སྐྱེས་ནང་ལོགས་ལ་ཡ་ད་དེང་སང་གང་ལྟར་སློབ་སྦྱོང་རབ་ག་ལེ་གང་འཚམ་ཡོད་པའི་རྒྱུ་མཚན་ལྟོས་བྱས་ཕྱིན་འདི་འདྲས་ཀྱི་སློབ་སྦྱོང་གི་གནས་སྟངས་འདི་སོ་ནམ་ཐོག་ལ་ད་ཁ་མ་བསྒྱུར་མ་ཐུབ་པའི་རྒྱུ་མཚན་ལ་ལྟོས་ཕྱིན་འདི་ཚོས་དོ་དབྱིངས་ཞེ་དྲག་མེད་པའི་རྒྱུ་མཚན་ལྟོས་བྱས་ཕྱིན་ནི་ཏན་ཏན་དཀའ་ངལ་ཞིག་འཕྲད་མུས་ཀྱི་གནས་སྟངས་རེད་ཟེར་འདི་ཞུ་ཡ་ཡིན་ལགས། ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་12པས་བཙན་བྱོལ་བོད་མིའི་སོ་ནམ་འདེབས་ལས་ཀྱི་ལས་གཞིའི་ནང་ནས་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ནི་སྐྱེ་ལྡན་སོ་ནམ་འདེབས་ལས་ཐོག་མིག་དཔེར་འོས་པའི་གཞིས་ཆགས་ཤིག་ཏུ་ངོས་འཛིན་གཏན་འབེབས་གནང་ཡོད་འདུག་ཅིང་། འོན་ཀྱང་བཀའ་ཤག་གི་དགོངས་དོན་ལྟར་སྐྱེ་ལྡན་སོ་ནམ་འདེབས་ལས་དེ་བཞིན་ཀོ་ལི་གྷལ་བོད་མིའི་གཞིས་ཆགས་སུ་ལམ་ལུགས་དེ་ཙམ་བྱུང་མེད་པའི་སྐོར་འགྲེལ་བརྗོད་གནང་གསལ་ལ། སྐྱེ་ལྡན་སོ་ནམ་གྱི་རྟེན་འབྲེལ་ཐོན་འབབ་དེ་ཚོ་ལ་ཡང་ང་ཚོ་ག་ལབ་དགོས་རེད་ད། རིན་གོང་དེ་ཡིད་རྟོན་གྱི་རིན་གོང་དེ་སྲོལ་རྒྱུན་ལ་ཅིག་གོང་རག་དགོས་ཡ་ནང་བཞིན་མ་རག་པའི་རྐྱེན་བྱས་ནས་མི་མང་པོ་ཞིག་སེམས་ཤུགས་ཆག་བྱས་ནས་རང་བཞིན་གྱིས་ཕར་རང་འཇགས་འདི་ག་ལ་ཡ་འགྲོ་ཡ་ཆགས་བསྡད་ཡོད་རེད། གཅིག་ག་རེ་བྱས་ལབ་ན་སྐྱེ་ལྡན་སོ་ནམ་འདེབས་ལས་ཞུ་བའི་སྐབས་སུ་རེད། ད་ནང་བཞིན་གྱི་རྫས་ལུད་རྒྱག་པའི་སྐབས་སུ་གི་ཐོན་འབབ་དེ་ཚོ་ཡང་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་དེ། ཐོན་འབབ་དེ་ཁྱད་པར་འགྲོ་ཡ་དེ་རིན་འབབ་ཀྱིས་གསབ་དགོས་ཀྱི་ཡོད་རེད་དེ། གསབ་མ་ཐུབ་པའི་དཀའ་ངལ་ཆགས་ནས་ད་ལྟའི་ཆ་ལ་ཡ་མར་འགྲོ་མ་ཐུབ་པའི་དེ་ཚོ་རྒྱུ་མཚན་དེ་ཚོ་རག་ལས་ཀྱི་འདུག་ཞུ་བ་ཡིན། གཞན་ཡང་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་བུན་དེ་ལ་བོད་མིའི་གཞིས་ཆགས་གཉིས་གཅིག་ལྕོགས་ཀྱི་ས་གནས་འགོ་འཛིན་དབྱངས་འབྲུག་ལགས་ཀྱིས། བསྟན་འཛིན་སྒང་བོད་མིའི་གཞིས་ཆགས་ཀྱི་འཚོ་བ་བརྟེན་ས་གཙོ་བོ་གཅིག་ནི་སོ་ནམ་འདེབས་ལས་ཡིན་པ་དང་། གཞིས་ཆགས་འདི་རུ་སྐྱེ་ལྡན་སོ་ནམ་འདེབས་ལས་དེ་བཞིན་ཕྱི་ལོ་2007ནས་འགོ་འཛུགས་གནང་ཡོད་ཀྱང་། ད་ཆ་ལམ་ལུགས་འགྲོ་མེད་པ་མ་ཟད། མ་འོངས་པར་ཡང་ལམ་ལུགས་འགྲོ་རྒྱུ་ཁག་པོ་ཡིན་པ་ཁོང་གིས་འགྲེལ་བརྗོད་གནང་སོང་། གཞན་པའི་གི་ཅིག་སྟབས་བདེ་གི་ནམ་ཞག་རྒྱུན་དུ་ནི་སོ་ནམ་གང་ལྟར་སྐྱེ་ལྡན་སོ་ནམ་གྱི་ལས་གཞི་འདི་དུས་ཚོད་ཅིག་ལམ་ལྷོང་མི་འདུག་ཞུ་ཡ་ཡིན། ད་འདི་མེད་པའི་གི་ཅིག་སྔོ་ཚལ་རིགས་དགོས་པ་ཆ་ང་ཆུང་བ་འདི་འདྲ་ལ་ནི་ཆ་ང་ཆུང་ཅིག་འགྲོ་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་བོད་ཀྱི་བསྟན་འཛིན་སྒང་གཞིས་ཆགས་རབ་བྱས་ན་ཨ་ནི་ཤིང་འབྲས་ཀྱི་ད་དེ་ང་རང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཀུ་ཤུ་རེད། དེ་མེད་པའི་ད་ལྟ་ཀེ་བི་ལ་ཤིང་འབྲས་སྐད་གྲགས་ཆེན་པོ་ཅིག་དེ་ཚོ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། བྱེད་དུས་ཀྱི་ད་འདི་ལ་སྐྱེ་ལྡན་སོ་ནམ་པ་གི་100%འདོན་ནས་དེ་ལམ་ལུགས་ཅིག་འགྲོ་གི་རེད་ཟེར་ངས་དྲན་གྱི་མི་འདུག་བྱེད་དུས་ང་ནས་འདི་ལ་ད་མང་ཉུང་ལ་མ་ལྟོས་པའི་གི་དེང་དུས་ཀྱི་མཛད་འཆར་འདྲ་མི་འདྲ་ཅིག་བེད་སྤྱོད་གཏང་དགོས་འདུག་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་སྲིད་ལས་ཁུངས་ཀྱིས་བོད་མི་གཞིས་ཆགས་ཟིན་པ་རྣམས་ཀྱི་འཚོ་རྟེན་སྲ་བརྟན་ཡོང་སླད་སོ་ནམ་ལས་གཞི་ནི་གཙོ་བོ་ཞིག་ཏུ་ངོས་འཛིན་གནང་སྟེ། སོ་ནམ་འདེབས་ལས་ཀྱི་ལས་དོན་ཡར་རྒྱས་གཏོང་ཕྱོགས་ཐད་ལ་དགོས་མཁོའི་བཀོད་ཇུས་ལམ་སྟོན་གང་ཐུབ་གནང་གི་ཡོད་པ་ནང་སྲིད་དྲུང་ཆེ་མཆོག་གིས་གསུངས་ཡོད་པ་དང་། སྐྱེ་ལྡན་སོ་ནམ་གྱི་ལས་གཞི་ཕྱི་ལོ་2005ལོ་ནས་འགོ་བཙུགས་པ་ནས་བཟུང་2018བར་མཉམ་ཞུགས་གནང་མཁན་བཙན་བྱོལ་བོད་མི་མང་ཤོས་དེ་ཕྱི་ལོ་2013ནས་14བར་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས་ཡིན། ད་ལོ་ལོ་ན་25ཟིན་པའི་རའེ་ཝང་དང་ད་ལོ་ལོ་ན་27ཟིན་པའི་ཨ་ལན་ལི་གཉིས་ཀ་ཕྱི་ལོ་2016ལོར་ཧོང་ཀོང་ནང་ཉེན་རྟོག་པ་དང་འཁྲུག་རྩོད་བྱུང་བའི་ནང་ཟིང་ཆ་བྱུང་བ་དེ་དང་ཐེ་བྱུས་ཡོད་པར་དོགས་གཞིའི་འོག་འཇུ་བཟུང་གིས་བཀའ་རྒྱ་བཏང་ཡོད་ཅིང་། ཁོང་ཚོ་ནི་ཧོང་ཀོང་རང་བཙན་གྱི་འདོད་ཚུལ་འཛིན་མཁན་ཞིག་ཡིན་པ་རེད། སྤྱི་ལོ་2017ལོར་ཧོང་ཀོང་ནས་འཇར་མན་དུ་བྲོས་བྱོལ་དུ་ཕྱིན་ནས་སྐྱབས་བཅོལ་ཞུས་ཏེ། ན་ནིང་ཕྱི་ཟླ་5པའི་ནང་འཇར་མན་གཞུང་གིས་ཁོང་ཚོར་ སྐྱབས་བཅོལ་སྙན་ཞུར་ཆོག་མཆན་ཐོབ་ཡོད་པའི་སྐོར་རོའི་ཊར་གསར་ཁང་ལ་ཞལ་པར་བརྒྱུད་བྱས་གསུངས་གནང་འདུག། ཧོང་ཀོང་དུ་བཅའ་བཞུགས་འཇར་མན་དོན་གཅོད་ཁང་གིས་མ་གཞི་འབྲེལ་ཡོད་དེའི་སྐོར་གྱི་གྱོད་གཞི་ཞིབ་ཕྲ་ཤེས་ཀྱི་མེད། འོན་ཀྱང་ཧོང་ཀོང་གི་ཡུལ་མི་གཉིས་འཇར་མན་ནང་བཞུགས་པ་དེ་ཤེས་རྟོགས་བྱུང་ཟེར་གསུངས་འདུག། རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་འབྲེལ་ཡོད་ཧོང་ཀོང་གི་གནད་དོན་ནི་རྒྱ་ནག་གི་ནང་སྲིད་རེད། འཇར་མན་གཞུང་གིས་ཧོང་ཀོང་གི་ཁྲིམས་གཞི་དང་ཁྲིམས་ལུགས་རང་དབང་ལ་བརྩི་བཀུར་དང་དེ་དག་ལ་ཐེ་བྱུས་མ་བྱེད་རོགས་ཟེར་གཟའ་ཕུར་བུའི་ཉིན་བརྗོད་འདུག། མ་གཞི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་རྒྱ་ནག་ནས་ཆབ་སྲིད་སྐྱབས་བཅོལ་བ་མང་པོ་འབྱོར་ཡོད་ཀྱང་ཧོང་ཀོང་གི་ཆབ་སྲིད་སྐྱབས་བཅོལ་བ་ད་རེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། ཧོང་ཀོང་དམིགས་བསལ་ས་ཁུལ་གྱི་འགོ་ཁྲིད་ཁེ་རི་ལེམ་སྤྱི་ཟླ་6་པའི་ཟླ་མཇུག་ཏུ་འཇར་མན་དུ་འཚམས་འདྲིར་བསྐྱོད་རྒྱུ་ཆེད་གཏན་བྱས་པ་དེ་ནི་དམངས་གཙོའི་ལས་འགུལ་བ་གཉིས་ལ་འཇར་མན་གཞུང་གིས་སྐྱབས་བཅོལ་གནང་པའི་གནས་ཚུལ་དང་འབྲེལ་བ་ཡོད་མ་རེད་ཟེར་རྒྱ་ནག་ཕྱོགས་ནས་བཤད་བཞག། དེ་ནས་ཐེ་ཝན་རྒྱལ་ཡོངས་བྱ་དགའ་ཐོབ་མྱོང་མཁན་རྒྱ་རིགས་གཏམ་བརྗོད་བཟོ་སྐྲུན་བྱེད་མཁན་གྲགས་ཆེ་བ་ཞིག་གིས་སྦར་ཀི་ལི་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ནང་པའི་ལྟ་སྤྱོད་གཞིར་བཞག་ནས་གཏམ་བརྗོད་ཅིག་འཁྲབ་སྟོན་གནང་བའི་སྐབས། རྒྱ་ནག་ནས་ཡོང་པའི་རྒྱ་རིགས་སློབ་ཕྲུག་མང་པོར་བློ་སྐྱེད་འཕེལ་བ་བྱུང་ཡོད་པའི་སྐོར་ངོ་སྤྲོད་གནང་འདུག། དེའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་མཁོ་སྒྲུབ་གནང་པ་ཞིབ་ཕྲ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་འཛམ་གླིང་ཡུལ་གྲུ་གང་ས་ནས་ཨ་ནི་སློབ་གཉེར་ཆེད་དུ་སློབ་ཕྲུག་མང་དག་ཅིག་འབྱོར་གྱི་ཡོད་པ་དང་། དེའི་ཁྲོད་ལ་ཡ་2018་ལོ་ལ་ཡ་ཨ་ནི་རྒྱ་རིགས་སློབ་ཕྲུག་འབུམ་གསུམ་དང་ཕྱེད་ཀ་ལྷག་བྱས་བྱས་30%་ཙམ་ཅིག་རྒྱ་རིགས་ཆགས་ཀྱི་འདུག། ཨ་ནི་ད་ལྟ་UC་སྦར་ཀི་ལི་ནང་ལ་ཡ་ཆ་བཞག་པ་ཡིན་ན་སློབ་ཕྲུག་ཚོས་གཏམ་བརྗོད་ཀྱི་ལམ་ནས་ཨ་ནི་བོད་ནང་གི་གནས་སྟངས་རེད། བོད་པའི་ནང་ཆོས་ཀྱི་ཤེས་ཡོན་རེད། ཨ་ནི་བོད་ཀྱི་རིག་གཞུང་དང་ངོ་བོ་མཚོན་པའི་གི་ཨ་ནི་སྒྲུང་གཞི་འདི་འདྲ་ཅིག་རྩོམ་སྒྲིག་དང་འཁྲབ་སྟོན་འདི་འདྲ་གནང་བཞག། གཏམ་བརྗོད་ཀྱི་མིང་བྱང་ལ་དབྱིན་སྐད་དུ་Ago ཞེས་དུས་འདས་པའམ་བོད་བརྒྱུད་ནང་བསྟན་གྱི་ཤུགས་རྐྱེན་ཆུང་བའི་མི་རྟག་པའི་བརྗོད་གཞི་གཙོ་བཟུང་ཐོག་འཁྲབ་སྟོན་འདི་UC་སྦར་ཀི་ལི་ཞེས་པའི་འཛམ་གླིང་ནང་གྲགས་ཆེ་བའི་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་སྦར་ཀི་ལི་གྲོང་ཁྱེར་ནང་དུ་ཆགས་པའི་གཙུག་ལག་སློབ་གྲྭ་ཆེན་མོའི་གཏམ་བརྗོད་འཁྲབ་གཞི་དེ་ནི། ཨ་རི་དང་ཐེ་ཝན། རྒྱ་ནག་ཧྲང་ཧའེ་ཁུལ་དུ་གནས་བཞུགས་སྟན་ལའེ་ཞུ་བའི་རྒྱ་རིགས་རྩོམ་གཞི་བཟོ་བཀོད་པ་གྲགས་ཅན་ཞིག་གིས་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད། འཁྲབ་ཚན་དེའི་ནང་འཁྲབ་སྟོན་པ་དང་ལས་རོགས་བཅས་མི་གྲངས་40་ཡོད་པའི་ཁོངས་35་རྒྱ་རིགས་སློབ་ཕྲུག་ཡིན་པ་དང་། དེའི་ཁོངས་ནས་ཁག་ཅིག་བོད་ནང་བསྐྱོད་མྱོང་ཡོད་ཅིང་། གཏམ་བརྗོད་ཀྱི་བརྒྱུད་རིམ་དེའི་ཁྲོད་འཁྲབ་སྟོན་པ་སློབ་ཕྲུག་ཚོར་མི་གཞན་གྱི་འཚོ་བ་གོ་ཤེས་ཐུབ་པ་དང་། རང་ལས་གཞན་གཅེས་པར་འཛིན་པའི་བསམ་བློ་དེ་ཇི་ཙམ་གལ་ཆེན་པོ་ཡིན་པ་གོ་རྟོགས་སྤེལ་ནུས་པའི་ཕན་ཐོགས་བྱུང་འདུག། This play had a lot of elements drawn from the Tibetan lifestyle, which I personally found very charming. འཁྲབ་སྟོན་དེའི་བརྒྱུད་ཆོས་ཕྱོགས་ཀྱི་ལྟ་གྲུབ་གོ་རྟོགས་བྱུང་བ་དང་བློ་སྐྱེད་འཕེལ་སོང་ཞེས་དང་། གཏམ་བརྗོད་དེའི་བརྒྱུད་ནས་བོད་མིའི་གོམས་སྲོལ་ལས་མཆེད་པའི་ཡོན་ཏན་མཚར་པོ་དེ་འདྲ་མང་པོ་ཞིག་ལ་སྦྱངས་པ་བྱེད་ཐུབ་པ་བྱུང་ཞེས་གསུང་གི་འདུག། དུས་འདས་པ་ཞེས་པའི་གཏམ་བརྗོད་ཀྱི་འཁྲབ་གཞུང་ཇུས་འགོད་གནང་མཁན་སྟན་ལའེ་ལགས་ཀྱིས་འཁྲབ་ཚན་དེ་བོད་པའི་ནང་ཆོས་ཀྱི་བསླབ་བྱའི་ཁོངས་ནས་མི་རྟག་པ་དང་སྐྱེ་བ་སྔ་ཕྱི་བཅས་ལ་གཞི་བཅོལ་ནས་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད། Meant to be a play about Buddhist stories, maybe past and present, from the Buddhist scriptures. ཁོང་གིས་བརྩམས་པའི་སྒྲུང་འདིའི་ཐོག་ལ་ཕྱག་ལས་གནང་དུས། བོད་མིའི་རིག་གཞུང་གི་ཁྱད་ཆོས་སྤྱི་དང་། བཟང་སྤྱོད་ཀྱི་ལྟ་བ་འཁྱེར་སྟངས་ཀྱི་ཡོན་ཏན་ཐོག་བསམ་བློ་མང་པོ་གཏོང་རྒྱུ་བྱུང་བ་བཅས་ལ་བརྟེན། གཏམ་བརྗོད་ཀྱི་སྒྲུང་གཞི་འདི་གཏམ་བརྗོད་འཁྲབ་ཚན་གཞན་དང་མི་འདྲ་བ་ཞིག་བྱུང་ཡོད་པར་ངོས་འཛིན་གནང་མཁན་ཡོད་པ་རེད། And she's just devoting her life to saving the villagers. I find that very, very touching. ཁོང་མོས་འཁྲབ་པའི་སྤྱང་ཀི་དེ་རང་ཤེད་མེད་མཁན་ཞིག་ཡོད་པས་དགའ་ཤོས་བྱེད་སར་འགྲེལ་བརྗོད་གནང་བ་དང་སྦྲགས། སྤྱང་ཀི་དེར་མི་ཡིས་མེ་མདའ་བརྒྱབ་པ་དེ་འདྲ་བྱུང་ཡང་། ཁོང་རང་ས་ཡོམ་ནང་དུ་རྐྱེན་འདས་སུ་གྱུར་ཡོད་པ་དང་། དེ་འདྲ་ཡིན་ན་ཡང་ས་ཡོམ་བྱུང་བའི་སྐབས་སུ་ཡུལ་མི་དེ་ཚོར་སྔོན་བརྡ་བཏང་ནས་སོ་སོའི་སྲོག་དེ་གྲོང་གསེབ་པ་ཚོ་སྐྱོབ་ཐབས་སུ་བློས་གཏོང་བྱེད་ཀྱི་འདུག་པ་དེ་ནི་ཧ་ཅང་སེམས་འགུལ་ཐེབས་གཞི་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། ས་ཡོམ་གྱི་དོན་རྐྱེན་རྩོམ་གཞི་དེ་ནི། བོད་ཤར་ཕྱོགས་སྒ་སྐྱེ་རྒུ་མདོའམ་ཡོངས་གྲགས་སུ་ཡུལ་ཤུལ་ཞེས་འབོད་བཞིན་པའི་ས་ཁུལ་དུ་2010་ཕྱི་ཟླ་4་པའི་ཚེས་14་ཉིན་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་ནས་ས་གནས་སུ་བོད་མིའི་ཡུལ་པ་མང་པོ་ཞིག་རྐྱེན་འདས་དང་སྡོད་ཁང་མེད་པར་གྱུར་བ་སོགས་ཀྱི་ཛ་དྲག་ཆེ་བའི་རང་བྱུང་ཁམས་ཀྱི་གནོད་འཚེ་བྱུང་བ་དེ་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་གཉིས་གཞིར་བཞག་གིས་འཁྲབ་གཞི་བཟོས་ཡོད་ཅིང་། རིམ་པས་རྒྱ་ནག་ས་ཚིགས་གལ་ཆེན་ཁག་ཅིག་གི་ནང་དུ་འཁྲབ་སྟོན་གནང་འཆར་ཡོད་པ་རེད། སློབ་མ་མཉམ་ཞུགས་གནང་མཁན་དེ་མང་ཆེ་དེ་འཁྲུངས་ས་དེ་རྒྱ་ནག་རང་རེད་ཤག། ཨ་ནི་ཁོ་རང་ཚོ་འདྲ་བོ་བྱས་ན་ཡང་ད་བོད་པའི་ཐོག་ལ་ཡང་གནས་ཚུལ་གོ་རྟོགས་ཡོད་མཁན་དེ་ཞེ་པོ་ཅིག་ཉུང་ཉུང་། ཨ་ནི་དེའི་ནང་ནས་ད་ཅིག་སློབ་མ་དེ་ག་དེ་ན་གཞོན་ལོ་ན་ཕྲ་བོ། ཨ་ནི་ཅིག་ཤེས་འདོད་ཡོད་མཁན་དེ་འདྲ་རྐྱང་རྐྱང་ཅིག་རེད་ཤག། གཏམ་བརྗོད་འཁྲབ་གཞུང་རྩོམ་སྒྲིག་གནང་མཁན་སྟན་ལའེ་ཁོང་རང་ཨ་མི་རི་ཀའི་ནང་དུ་སྐྱེས་པ་དང་། ཐེ་ཝན་རྒྱལ་ས་ཐའེ་པེ་དང་རྒྱ་ནག་ཧྲང་ཧའེ་ནང་དུ་གནས་སྡོད་བྱེད་མཁན་གྱི་སྒྱུ་རྩལ་འཁྲབ་སྟོན་སློབ་ཁྲིད་པ་ཞིག་ཡིན་ཞིང་། ཁོང་གིས་དེ་སྔ་འཁྲབ་གཞུང་ཁག་ཅིག་ལ་ཐེ་ཝན་རྒྱལ་ཡོངས་ཀྱི་རྩེ་ཕུད་བྱ་དགའ་ཐེངས་གཉིས་ཐོབ་ཡོད་ཅིང་། BBC་གསར་ཁང་གིས་ཁོང་ལ་འཛམ་གླིང་ཁྱོན་ཡོངས་ནས་རྒྱ་རིགས་གཏམ་བརྗོད་འཁྲབ་གཞུང་རྩོམ་མཁན་དང་ཇུས་འགོད་འཁྲབ་ཁྲིད་པ་ཡག་ཤོས་སུ་འགྲེལ་བརྗོད་གནང་བའི་ཆེ་བསྟོད་དེ་འདྲ་ཡང་ཐོབ་མྱོང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་ཡིན། ཐེངས་འདིའི་གླུ་གཞས་ཀྱི་ལེ་ཚན་ནང་དུ་བོད་ཀྱི་ཟློས་གར་གྱི་འཁྲབ་གཞས་སྤང་རྒྱན་མེ་ཏོག་ཞེས་པ་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།